ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་ཁ་རྩང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ་དང་། དེ་སྔོན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་བཀའ་རྒྱ་ཕབ་པ་འདི་འདྲ་ཅིག་ཨ་རི་གི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ངོས་ལེན་མ་བྱས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་1ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཁ་རྩང་ཕྱི་ཟླ་6པའི་གི་ཚེས་པ་30ཉིན་མོ་དེ་ལ། གོང་ཞུས་དང་ཨ་མི་རི་ཀ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་དེ་སྔོན་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་བཀའ་རྒྱ་བཏང་བའི་གི་གནད་དོན་གཅིག་ཁོ་རང་ཚོ་གིས་ངོས་ལེན་མ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དོན་འདུག་དེ་དེ་འདྲ་ཡིན་ན་ཡོངས་གྲགས་ཀྱི་ཐོག་ནས་ད་ཨ་མི་རི་ཀ་སྲིད་འཛིན་གྱི་བཀའ་རྒྱ་གཏོང་རྒྱུ་འདི་ལ་Executive Order ལབ་ནས་དེ་འདྲ་ཅིག་ལབ་བསྡད་པ་རེད་དེ། ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་ཁོ་རང་གིས་ད་ཨ་རི་གི་སྲིད་འཛིན་གསར་པའི་གི་གོ་དབང་ཡར་བཟུང་ནས་ཨ་ནི་ཅིག་བཀའ་རྒྱ་འདི་འདྲ་ཧ་ལས་པ་གི་ཕོན་ཆེ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་རེད། ད་དེ་ནང་ལོགས་ནས་རྩོད་གླེང་ཆེ་ཤོས་འདྲ་དེ་ཕལ་ཆེར་ཨ་ནི་ཡུལ་མི་གནས་སྤོ་དང་འབྲེལ་བའི་གི་ཐོག་ནས་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ། ད་དེའི་གི་ཐོག་ལ་དམ་དྲག་དྲག་མོ་བྱས་ནས་དེ་ནས་མི་མང་པོ་མེ་མདའ་བརྒྱབ་ནས་བསད་རྒྱུ་གི་ད་གང་ལྟར་དེ་འདྲ་གི་དོན་རྐྱེན་ཧ་ཅང་རྫོགས་ཆེན་བྱུང་བའི་གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། ད་དེ་དང་མཉམ་དུ་ད་རེས་ཀྱི་ཨ་ནི་ཨ་མི་རི་ཀ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ངོས་ལེན་མ་བྱས་པ། ཆེས་མཐོའི་ཁྲིམས་ཞིབ་ཁང་ཟེར་ཡོང་དུས་ད་ང་ཚོ་བོད་སྐད་ནང་ལོགས་དེ་འདྲ་ཅིག་ལབ་ཀྱི་འདུག་བསམ་ཤེས། དབྱིན་ཇིའི་ནང་ལོགས་ལ་ཡིན་ན་ད་Supreme Court ལབ་ཡ་འདི་རེད་བ། ད་བླ་མེད་ཀྱི་ཁྲིམས་ཁང་ཟེར་ན་འོ་མི་འགྲིག་རྒྱུ་ཡོད་མ་རེད། ད་དེའི་གི་སྒང་ལ་ཨ་མི་རི་ཀ་གི་ཨ་ནི་ཅིག་ཁྲིམས་ཁང་ཟེར་ཡ་ཅིག་ཡོད་མ་རེད་བ། དེ་ཡིན་ཙམ་པ་ད་དེའི་གི་ཨ་ནི་ད་རེས་ཌོ་ནལ་ཁྲམ་ཕ་གིས་བཀའ་རྒྱ་གཏོང་བ་འདི་ངོས་ལེན་མ་བྱས་པ་དེ་ག་རེ་རེད་ཟེར་དུས་ཙམ་པ། ཌོ་ནལ་ཁྲམ་ཕ་གིས་བཀའ་རྒྱ་ཕབ་པ་འདི་ད་ཨ་མི་རི་ཀ་ནང་ལོགས་གཙོ་བོ་དེ་ཕྲུ་གུ་སྐྱེ་ཡ་དང་འབྲེལ་བའི་ཐོག་ནས་རེད། ཨ་མི་རི་ཀ་ནང་ལོགས་ལ་ཕྲུ་གུ་སྐྱེས་པ་ཡིན་ན། ཕྲུ་གུ་ལ་ཨ་ནི་ཐོབ་ཐང་དེ་ག་རེ་ཡོད་རེད་ཟེར་ཙམ་པ། ཕྲུ་གུ་ཕྱི་ནང་ལ་སྐྱེས་པ་ཡིན་ན་དེ་ནི་ཨ་མི་རི་ཀ་གི་མི་སེར་ཆགས་རྒྱུ་ལ་ཁོ་ལ་རང་བཞིན་གྱི་ཐོབ་ཐང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་བཀའ་རྒྱ་གཏོང་རྒྱུ་བ་དེ་རེད། དེ་ཡིན་ཙམ་པ་ད་དེ་ཨ་ནི་ཨ་མི་རི་ཀ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ངོས་ལེན་མ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་འོ་ན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་ཨ་ནི་ཅིག་ཕྲུ་གུ་སྐྱེ་བའི་གི་ཐོབ་ཐང་དང་འབྲེལ་བའི་གི་ཨ་ནི་ཁོ་བཀའ་རྒྱ་ཕབ་རྒྱུ་དེ་ག་རེ་རེད་ཟེར་ཙམ་པ། གནད་དོན་གཙོ་བོ་གཉིས་འདྲ་ཅིག་ལ་ཐུག་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ད་དང་པོ་དེ་ཁོ་བཀའ་རྒྱ་གཏོང་རྒྱུ་དེ་ཅི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་ནང་ལོགས་ཡིན་ན་ད་འཛམ་གླིང་གི་མི་རིགས་འདྲ་མིན་སྣ་ཚོགས་འདུས་ས་གི་རྒྱལ་ཁབ་ཅིག་རེད་ནས་དུས། དེ་ནས་ཨ་མི་རི་ཀ་ནང་ལོགས་ད་དང་པོ་དེ་ཨ་ནི་ཁྲིམས་འགལ་གི་ཐོག་ནས་ཨ་རི་ནང་ལོགས་བསྡད་བསྡད་མཁན་གི་མི་མང་པོ་ཡོད་པ་དེ་འདྲ་ཅིག་བཤད་བསྡད་མི་འདུག་དེ་དེ་ཚོ་གི་སྤུ་གུ་ཨ་མི་རི་ཀ་གི་ས་ཐོག་ལ་སྐྱེས་པ་ཡིན་ན་དེ་ཨ་མི་རི་ཀ་གི་མི་སེར་ཆགས་རྒྱུ་ཡོད་འགྲིག་གི་མི་འདུག་ཟེར་ཡ་འདིའི་བཀག་སྡོམ་བྱེད་གི་ཟེར་ཡ་གི་གཙོ་བོ་ཁོ་བཀའ་རྒྱ་ཕབ་རྒྱུ་འདི་གཅིག་རེད་ནི་རེད། གཉིས་པ་དེ་ཅི་རེད་ཟེར་ཙམ་པ། གཉིས་པ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་ཐོག་ལ་ད་གཏན་འཇགས་བསྡད་མཁན་མ་ཡིན་པ་ཅིག་གནས་སྐབས་རིང་ལ་བསྡད་མཁན་གི་དེ་ནི་གནས་སྐབས་རིང་ལ་བསྡད་མཁན་དེ་ཚོ་ལ་ད་དམིགས་བསལ་གི་བསྡད་ཆོག་ཡ་གི་མཐོང་མཆན་ལག་ཁྱེར་ཡོད་པ་བྱས། ད་དེ་ཚོ་གི་ཕྲུ་གུ་གནས་སྐབས་རིང་ལ་བསྡད་པའི་སྐབས་སུ་ལ་ཡང་འགའ་རེ་རྐང་བཙུགས་ནས་ཕ་ནང་ཨ་མི་རི་ཀ་ནང་ལོགས་ཡོང་ནས། རྒྱུ་མཚན་ཅི་རེད་ཟེར་ན་ད་ཨ་མི་རི་ཀ་གི་ཁྲིམས་ནང་ལོགས་ལ་ཨ་མི་རི་ཀ་གི་ས་ཐོག་ལ་ཕྲུ་གུ་སྐྱེས་པ་ཡིན་ན་དེ་ནི་ཨ་མི་རི་ཀ་གི་མི་སེར་ལག་ཁྱེར་ཐོབ་གི་ཡོད་པའི་དེ་འདྲ་ཅིག་ཡོད་ནི་ལས་མི་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཡང་ཁ་ཤས་རྐང་བཙུགས་ནས་ཡང་འགའ་རེ་ཁ་རོག་ཕ་ནང་སླེབས་ཡོང་དུས་ཅིག་ལྟོ་ཁེ་མ་གི་དེ་འདྲ་གི་ཐོག་ནས་གང་ལྟར་གནས་སྐབས་རིང་ལ་ཕ་ནང་བསྡད་པའི་སྐབས་སུ་ལ་ཨ་ནི་ཅིག་སྤུ་གུ་ཕ་ནང་སྐྱེས་ནས། སྐྱེས་པའི་སྐབས་སུ་ལ་ཨ་ནི་དེ་ཚོ་ལ་ཡིན་ན་ད་ཨ་མི་རི་ཀ་གི་མི་སེར་ཐོབ་རྒྱུ་གི་ཅིག་མི་སེར་ལག་ཁྱེར་ཐོབ་རྒྱུ་གི་ཐོབ་ཐང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་དུས་དེ་ཡས་ཨ་ནི་འགྲིག་གི་མི་འདུག་ཟེར་ནས། ད་གནད་དོན་དེ་གཉིས་ཁོ་རང་གི་གཞིར་བཞག་པའི་ཐོག་ནས་ཨ་ནི་འདི་ངེས་པར་དུ་བཀག་གི་འདུག་ཟེར་ཡ་མེད་པ་བཟོ་དགོས་ཟེར་ཡ་ཅིག་རེད་བ། ད་དེའི་གི་ཐོག་ནས་ཁོ་རང་གི་བཀའ་རྒྱ་ཕབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་ཁོ་གི་བཀའ་རྒྱ་འདི་འདྲ་ཅིག་གཏོང་འོང་དུས་དེ་བརྒྱུད་རིམ་མང་པོ་སོང་ནས་དེ་མཐའ་མ་དེ་ཨ་ནི་ཁ་སང་ད་ཨ་མི་རི་ཀ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ངོས་ལེན་མ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་ངོས་ལེན་མ་བྱས་ཡ་དེ་ད་རྒྱུ་མཚན་ག་རེ་རེད། རྒྱབ་ལྗོངས་ག་རེ་རེད་ཟེར་གྱི་ཡོད་རེད་བ། ཆེས་མཐོའི་ཁྲིམས་ཞིབ་ཁང་གི་དེ་གི་ཐོག་ནས་བཤད་ཡོང་དུས་གཙོ་བོ་གཞི་བཞག་ས་དེ་ཨ་མི་རི་ཀ་གི་ད་ཆི་ཟེར་གི་རེད་གོ། ད་ཁྲིམས་ལེགས་བཅོས་བྱས་པའི་གི་ཁྲིམས་ཨང་14པ་འདྲ་དེ་འདྲ་ཅིག་ཡོད་ས་རེད། 14th Amendment ལབ་ནས་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་གཙོ་བོ་བཀོད་པ་དེ་དེ་འདྲ་ཡིན་ན་1868ལོ་ལོ་ལ་ཨ་ནི་དམིགས་བསལ་གི་ད་ཁོ་རང་ཚོ་གི་རྩ་ཁྲིམས་དེ་ནང་ལོགས་ཀྱི་དོན་ཚན་14གཏོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དོན་ཚན་14གཏོང་ཟེར་ཡོང་དུས་ཙམ་པ་ཡར་བཙུགས་ན་རེད། ཡང་ན་མར་ཆི་ཟེར་གི་རེད། མེད་པ་བཟོས་ན་རེད། གང་ལྟར་དེ་འདྲ་ཅིག་གོ་དེ་ལས་མི་རེད། དེ་ཡིན་ཙམ་པ་ད་སྐབས་དེ་དུས་ཨ་ནི་ད་རེས་ཀྱི་ད་ཅིག་སྐྱབས་བཅོལ་འདྲ་མ་སོང་ན་14དེ་ཡར་བཅུག་དགོས་ཟེར་ན་མི་འདུག་གསར་པ་བཟོས་པའི་གང་ལྟར་དེ་འདྲ་གི་གནས་ཚུལ། ད་དེའི་ནང་ལོགས་ལ་བཀོད་རྒྱུ་གཙོ་བོ་དེ་ཅི་རེད་ཟེར་ཙམ་པ། ཨ་ནི་ཨ་མི་རི་ཀ་ནང་ལོགས་ལ་ད་ཕྲུ་གུ་སུ་འདྲ་ཅིག་སྐྱེས་པ་ཡིན་ནམ། ཨ་ནི་དེ་ཉིད་དེ་ད་ཨ་མི་རི་ཀ་གི་མི་སེར་བྱེད་ཆོག་རྒྱུ་ལ་ཐོབ་ཐང་གཙང་མ་ཡོད་རྒྱུ་དེའི་ཨ་མི་རི་ཀ་གི་ཁྲིམས་ད་ཁོང་ཚོ་གི་ཅིག་ཁྲིམས་ཀྱི་ལམ་ལུགས་ཐོག་ནས་གཏན་འབེབས་བྱས་པ་ཅིག་ཡིན་ཟེར་ཡས་ཀྱི་རེད་བ། ད་ཁོ་ཅིག་ཨ་མི་རི་ཀ་གི་མི་སེར་ཆགས་རྒྱུ་ལ་ཐོབ་ཐང་ཆ་ཚང་ཡོད་རྒྱུ་ཟེར་ཡས་ཀྱི་རེད་བ། གང་ལྟར་དེ་འདྲ་བཀོད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་ ད་ཁོ་རང་ཚོ་གི་ཁྲིམས་ནང་ལོགས་ལ་དེ་འདྲས་བཀོད་ཡོད་དུས་རྩ་ཁྲིམས་ནང་ལོགས་དེ་ད་རེས་ཌོ་ནལ་ཊམ་གི་འདི་འདྲས་བྱེད་རྒྱུ་དེ་ཨ་ནི་ཨ་མི་རི་ཀ་གི་རྩ་ཁྲིམས་ལས་འགལ་བའི་གི་གནད་དོན་ཅིག་མ་གཏོགས་གཞན་པ་གང་ཡང་མི་མཚོན་ཟེར་ནས། དེ་གི་རྒྱུ་མཚན་ལ་བརྟེན་ནས་ངོས་ལེན་བྱེད་ཐུབ་ཡ་མེད་པ་ཟེར་ནས་ཁོ་རང་ཚོ་གི་ད་གཙོ་བོ་དེ་འདི་ལ་གཞི་བཞག་པའི་ཐོག་ནས་ངོས་ལེན་མ་བྱས་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དང་འབྲེལ་བའི་ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གིས་ཨ་ནི་ཀྱི་ལན་འདེབས་འདྲ་ག་རེ་བྱས་འདུག་ཟེར་ཙམ་པ། ད་ད་རེས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་འདི་འདྲའི་ཐག་གཅོད་བྱེད་རྒྱུ་དེ་ཨ་མི་རི་ཀ་གི་རྒྱལ་ཁབ་ཆ་མཚོན་པ་ཡིན་ན་ཧ་ཅང་གི་ད་ལྟས་ངན་ཟེར་ན་རེད། ཡང་ན་ཐག་གཅོད་ངན་པ་ཅིག་ཡིན་ཚུལ་ཁོ་རང་གིས་དགག་པ་རྒྱག་ཡོད་པ་མ་ཟད། ཨ་ནི་ཁོ་གི་རེ་བ་ཟེར་ན་མི་འདུག་བསམ་ཚུལ་ཟེར་ན་མི་འདུག་ཨ་ནི་གནད་དོན་འདི་ཆི་ཟེར་དགོས་རེད། ད་ཨ་མི་རི་ཀ་ནང་ལོགས་བཤད་པ་ཡིན་ན་ཐོབ་ཐང་དེ་ད་གནས་སྐོར་བསྡད་མཁན་ཡིན་ན་རེད། ཡང་ན་ཁྲིམས་འགལ་གི་བི་ན་བསྡད་མཁན་གི་ཕྲུ་གུ་མི་དེ་འདྲ་ལ་ད་ཆི་ཟེར་དགོས་རེད་ཀྱི་ཕྲུ་གུ་དེ་འདྲ་བཤད་པ་ཡིན་ན་དེའི་ཨ་མི་རི་ཀ་གི་མི་སེར་ཐོབ་རྒྱུ་ལ་ཐོབ་ཐང་ཡོད་པ་འདི་མེད་པ་བཟོ་རྒྱུ་ལ་ཨ་ནི་ཨ་མི་རི་ཀ་གི་གྲོས་ཚོགས་ངོས་ནས་ཨ་ནི་ཅིག་དམིགས་བསལ་གྱི་ཁྲིམས་དེ་འདྲ་ཅིག་གཏན་འབེབས་བྱས་ནས། དེ་ནི་དེ་མེད་པ་བཟོ་རྒྱུ་ལ་ཁོ་རང་གི་རེ་བ་ཆེན་པོ་ཡོད་ཚུལ་ཟེར་གི་རེད་བ། གང་དེ་འདྲ་ཅིག་བཤད་བསྡད་པ་ཆགས་འདུག་དེ་ཡིན་ཙང་པ་ད་ཌོ་ནལ་ཊམ་གི་ཡིན་ན་ཨ་ནི་ད་རེས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད་བྱེད་རྒྱུ་དེ་ལ་རྩ་བ་ཉིད་ནས་ངོས་ལེན་མེད་པ་མ་ཟད་པའི་གི་ཁོ་རང་གི་རྐུ་མ་འདྲ་ཟེར་ན་མི་འདུག་ཨ་མི་རི་ཀ་གི་གྲོས་ཚོགས་ནང་ལོགས་ནས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཀྱི་ཐག་གཅོད་ཁྲིམས་གསར་པ་ཅིག་བཟོ་ནས་འདི་མེད་པ་བཟོ་རྒྱུ་ལ་ཁོ་རང་གི་རེ་བ་བྱེད་ཀྱི་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད། དེ་ཆགས་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཤོང་གི་ཐོག་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།